Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གསར་འགྱུར་ཕྱོགས་བསྡུས་ཚན་པ་དེ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། དེ་རིང་བོད་རྒྱལ་ལོ་2145 རབ་གནས་ས་ཁྱི་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་རྟེན་འབྲེལ་ཞུ་རྒྱུ་དང་། དམིགས་བསལ་དུ་བོད་དང་འཛམ་བུ་གླིང་ཡོངས་ལ་བཞུགས་པའི་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་ལས་རིམ་གཟིགས་མཁན་ཡོངས་ལ་བོད་ཀྱི་ལོ་གསར་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཁྱེད་རྣམ་པར་བྱ་བ་ལམ་འགྲོ་དང་ཚེ་རིང་ནད་མེད་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན། གཤམ་ལ་ང་ཚོའི་གསར་འགྱུར་ལས་རིམ་ནང་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་དུ་གཞུང་འབྲེལ་ལོ་གསར་སྲུང་བརྩི་མཚོན་པའི་བོད་ཕྱི་ནང་གཉིས་སུ་བོད་མི་ཚོས་བོད་ཀྱི་ལོ་གསར་སྲུང་བརྩི་ཞུ་བཞིན་ཡོད་པ་དང་། འཇིགས་བྲལ་གློག་བརྙན་བཟོ་མཁན་དོན་གྲུབ་དབང་ཆེན་ལགས་ཀྱིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཉན་ཞིབ་ཚོགས་འདུར་ཞུགས་ཏེ་བོད་དོན་དྲིལ་བསྒྲགས་གནང་བའི་སྐོར། ཨ་མི་རི་ཀའི་རྟོག་ཞིབ་ལས་ཁུངས་ཀྱི་འགོ་ཁྲིད་ཀྱིས་རྒྱ་ནག་གིས་ཨ་མི་རི་ཀའི་སྤྱི་ཚོགས་ནང་གཙུག་ལག་སློབ་གྲྭ་དང་དྲ་རྒྱའི་བརྒྱུད་ལམ་སོགས་ཐབས་ལམ་སྣ་ཚོགས་བརྒྱུད་ཉེན་ཁ་བཟོ་བཞིན་ཡོད་ཅེས་གྲོས་ཚོགས་སུ་གསུངས་པའི་སྐོར། ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་ཇེ་ཁོབ་ཛུ་མ་ལ་རང་གི་ཆབ་སྲིད་ཚོགས་པས་ཐག་གཅོད་བྱས་པ་ལྟར་འགན་དབང་ནས་རྩ་དགོངས་ཞུ་དགོས་པ་བྱུང་བ་དང་། གཞན་ཡང་བོད་དང་རྒྱལ་སྤྱིའི་གནས་ཚུལ་སྙིང་བསྡུས་བྱས་པ་ཁག་རིམ་པས་སྙན་སྒྲོན་ཞུ་རྒྱུ་ཡིན། བོད་ཀྱི་སྐར་རྩིས་གཞིར་བཟུང་བོད་ཟླ་དང་པོའི་ཚེས་1་ཉིན་གནམ་ལོ་གསར་དུ་བཞད་པའི་རྟེན་འབྲེལ་དང་སྲུང་བརྩི་ཞུ་བཞིན་ཡོད་པ་རེད། དེང་དུས་བོད་ཀྱི་ལོ་གསར་ནི་དགའ་སྟོན་གྱི་ལམ་ནས་མཐུན་སྒྲིལ་དང་གཅིག་སྒྲིལ་བཟོ་ཐུབ་པའི་དུས་ཆེན་ཞིག་ཆགས་ཡོད་པ་དང་། གནའ་དུས་བོད་རྒྱལ་ཁབ་ཀྱི་གཞུང་འབྲེལ་ལོ་གསར་ཡང་ལོ་གསར་འདི་ཆགས་ཡོད་པས། གཤམ་ལ་རྒྱ་གར་རྡ་རམ་ས་ལར་ས་ཁྱི་ལོའི་གཞུང་འབྲེལ་ལོ་གསར་སྲུང་བརྩི་ཞུས་པ་མཚོན། བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་བོད་ཕྱི་ནང་གཉིས་ལ་ལོ་གསར་སྲུང་བརྩི་ཞུ་བཞིན་པའི་དགའ་སྟོན་གྱི་རྣམ་པ་ཕྱོགས་སྒྲིག་ཞུས་པ་གཟིགས་རོགས་གནང་། རྒྱ་གར་རྡ་རམ་ས་ལར་ལོ་ལྟར་སྔར་གྱི་སྲོལ་རྒྱུན་མི་ཉམས་རྒྱུན་འཛིན་སླད་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་སྟེང་དུ་གོང་ས་མཆོག་གི་བཞུགས་ཁྲི་དབུས་སུ་ཡོད་པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དབུས་པའི་གཞུང་ཞབས་རྣམ་པ་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དང་རྒྱུན་ལས། རྣམ་གྲྭ་ཕན་བདེ་ལེགས་བཤད་གླིང་མཁན་བླ་དགེ་འདུན་པ་བཅས་ཀྱིས་འདོད་ཁམས་བདག་མོ་དཔལ་ལྡན་ལྷ་མོར་གཏོར་གསོལ་གཟབ་རྒྱས་གནང་སྲོལ་ཡོད་པ་རེད། ལོ་གསར་སྐབས་གཙུག་ལག་ཁང་གི་རྟེན་གྱི་གཙོ་བོ་སྟོན་པ་ཐུབ་པའི་དབང་པོ་དང་འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གུ་རུའི་སྐུ་བརྙན་གྱི་མདུན་དུ་ལོ་གསར་གྱི་སྡེར་ཁ་དང་ཁ་ཟས་སྣ་ཚོགས་ཀྱི་མཆོད་པ་ཕུལ་ཡོད་ཅིང་། ཚེས་1་ཉིན་གཙུག་ལག་ཁང་གི་ནང་དུ་གཞུང་འབྲེལ་མཛད་སྒོ་ཚོགས་ཡོད་པ་རེད། བོད་ཀྱི་རྒྱལ་ས་ལྷ་སར་ལོ་གསར་ཚེས་1་བཏང་བའི་རྣམ་པར་གཟིགས་རོགས་གནང་། ཡང་བོད་ཀྱི་རྒྱལ་ས་ལྷ་སར་ལོ་གསར་སྟ་གོན་བྱེད་བཞིན་པའི་གནམ་གང་ཉིན་མོར། བར་སྐོར་གླིང་དུ་དམག་མི་ཕོན་ཆེན་པོ་འགྲེམས་འཇོག་བྱས་པའི་བརྙན་ཐུང་འདི་ག་རླུང་འཕྲིན་ཁང་ལ་འབྱོར་སོང་། བརྙན་ཐུང་འདི་ནི་ཁམས་རོང་པོ་རབ་བརྟན་དགའ་ལྡན་གླིང་དགོན་པར་ལོ་གསར་དང་བསྟུན་ནས་ཆོས་ཀྱི་བྱེད་སྒོ་སྤེལ་བའི་ཟུར་ཞིག་རེད། བོད་ཟླ་དང་པོའི་ཚེས་1་ཉིན་ནས་ལོ་གསར་འགོ་བཙུགས་པ་དང་། ཚེས་1་ཉིན་བླ་མའི་ལོ་གསར་དང་། ཚེས་2་ཉིན་རྒྱལ་པོའི་ལོ་གསར། ཚེས་3་ཉིན་ཆོས་སྐྱོང་ལོ་གསར་ཞེས་གྲགས་ཤིང་། ཉུང་མཐར་ཚེས་1་ནས་3་བར་ཉིན་གསུམ་རིང་ལོ་གསར་གཏོང་སྲོལ་ཡོད་པ་དང་། ཁག་ཅིག་གིས་ལོ་གསར་ཚེས་1་ནས་15་བར་གཏོང་སྲོལ་ཡོད་པ་ལས། ལོ་གསར་གྱི་དུས་ཡུན་དང་རྒྱས་བསྡུས་སྣ་ཚོགས་ཤིག་གཏོང་སྲོལ་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ལོ་གསར་སྐབས་བོད་མི་རྣམས་ལ་འཚམས་འདྲི་གནང་འདུག། བཀྲ་ཤིས་བདེ་ལེགས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཆོས་བརྒྱུད་ཆེན་པོ་ཁག་དང་། གཡུང་དྲུང་བོན་བཅས་པའི་དབུ་ཁྲིད་བླ་ཆེན་རྣམ་པ། གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་རྣམ་པ། རྒྱ་གར་གཞུང་མང་གཉིས་དང་འཛམ་གླིང་ཁྱོན་ཡོངས་སུ་གནས་པའི་དྲང་བདེན་ལ་འགྱུར་བ་མེད་པར་རྒྱབ་སྐྱོར་གནང་མཁན་བོད་ཀྱི་གྲོགས་པོ་བཅས་ལ་བཀའ་ཤག་དང་སྲིད་སྐྱོང་སྒེར་གྱི་ངོས་ནས་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོ་ཡི་བོད་ཀྱི་ལོ་གསར་དགའ་སྟོན་ལ་འཚམས་འདྲི་དང་། ལོ་གསར་པ་དེས་གེགས་བར་ཆད་གང་ཡང་མེད་པར་བཀྲ་ཤིས་ལོ་ལེགས་ཡོང་བའི་སྨོན་འདུན་ཡོད། གྲོས་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ལོ་གསར་སྐབས་འཚམས་འདྲི་གནང་འདུག། བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་གནམ་ལོ་གསར་དུ་བཞད་པའི་རྟེན་འབྱུང་ལོ་གསར་ལ་གཞིས་བྱེས་བོད་རིགས་ཡོངས་དང་བོད་ཀྱི་གྲོགས་པོ་གྲོགས་མོ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། བོད་ཀྱི་སྲོལ་རྒྱུན་གྱི་ལོ་གསར་གཏོང་སྲོལ་ནང་ལོགས་ལ་ཆོས་ལུགས་ཀྱི་བྱེད་སྒོ་དང་འབྲེལ་བ་ཡོད་པ། རིག་གཞུང་དང་འབྲེལ་བ་ཡོད་པ། མདོར་ན་ཡ་རབས་སྤྱོད་བཟང་དང་འབྲེལ་བ་ཡོད་པའི་ནང་དོན་ཕུན་སུམ་ཚོགས་པ་མང་པོ་ཅིག་རེད། དེ་འདི་དེ་འདྲའི་གི་ད་དུས་ཚོད་འདིའི་ཐོག་ནས་བསྟན་ཐུབ་ཡ་གི་དུས་ཚོད་གལ་ཆེན་པོ་ཅིག་ཆགས་ཡོད་དུས། ཨ་ནི་ཚང་མས་ཅིག་དགའ་དགའ་སྤྲོ་སྤྲོ་ཙམ་མ་ཡིན་པའི་སོ་སོའི་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་དག་བསྟན་ཐུབ་དགོས་ཡ་གལ་ཆེན་པོ་གཅིག་དང་། ཨ་ནི་དེ་ག་ནང་བཞིན་གྱི་མི་རབས་རྒན་པ་རྣམ་པས་མི་རབས་གཞོན་པ་དེ་ཚོ་ལ་ངོ་སྤྲོད་དང་རིག་གཞུང་དང་འབྲེལ་བ་དེ་དག་བརྒྱུད་སྟོན་གནང་ཐུབ་དགོས་ཡ། ནི་མཚམས་རེ་ང་ཚོ་བོད་པའི་སྤྱི་ཚོགས་གཅིག་པུ་ཙམ་མ་རེད། སྤྱི་ཚོགས་གཞན་པ་ནང་ལོགས་ལ་ཡང་དུས་སྟོན་དང་ལོ་གསར་སྲུང་བརྩི་ཞིག་དེ་འདྲ་བྱེད་པའི་སྐབས་སུ་རིགས་གཅིག་གིས་ཆང་རག་ཚོད་མེད་འཐུང་ཡ། སྦྱིན་སྲེག་མཆོད་མེ་བཙུགས་ཡ་དེ་འདྲའི་རིགས་ཡོང་གི་རེད། དེ་འདི་དེ་ཚོ་གྲས་ལོ་གསར་སྲུང་བརྩི་གི་ཆ་ཤས་མ་རེད་ཟེར་ན་བཤད་ཐུབ་ཡ་ཅིག་ཆགས་བསྡད་རེད། དེ་ཚོའི་ཐོག་ལ་ཚང་མས་བག་ཡོད་དང་གཟབ་ནན་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག། འཇིགས་བྲལ་གློག་བརྙན་བཟོ་མཁན་དོན་གྲུབ་དབང་ཆེན་ལགས་རྒྱ་ནག་ནས་ཨ་མི་རི་ཀར་འབྱོར་ནས་ཟླ་བ་ཁ་ཤས་ཕྱིན་པའི་རྗེས་སུ། གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཉན་ཞིབ་ཚོགས་འདུར་ཞུགས་ཏེ་བོད་དོན་དྲིལ་བསྒྲགས་གནང་བ་དང་། གྲོས་ཚོགས་འཐུས་མི་ལྕམ་པེ་ལོ་སི་ཡིས་དོན་གྲུབ་དབང་ཆེན་ལགས་ཀྱི་ཆེད་དུ་དགའ་སྟོན་འདུ་འཛོམས་ཤིག་འཚོགས་པའི་སྐོར་ཚེ་རིང་སྐྱིད་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། ཨ་མི་རི་ཀ་གི་གྲོས་ཚོགས་འཐུས་མི་མར་ཁི་རུ་བིའོ་གཙོས་བྱས་པའི་གྲོས་ཚོགས་འཐུས་མི་ཁག་ཅིག་དབུ་བཞུགས་ཀྱི་ཐོག་ནས་ཨ་མི་རི་ཀ་གི་གྲོས་ཚོགས་ཚོགས་ཁང་ནང་དུ་ཕྱོགས་ཡོངས་ནས་བོད་ལ་ལྟ་བ་ཞེས་པ་གི་ཉན་ཞིབ་ཀྱི་ཚོགས་འདུ་ཅིག་ཚོགས་སོང་ལ། དེའི་སྟེང་དུ་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་སོགས་མཉམ་ཞུགས་གནང་སོང་། ཕྱི་ཟླ་2་པའི་ཚེས་14་ཉིན་གྱི་ཞོགས་པ་ཨ་རིའི་གྲོས་ཚོགས་ཀྱི་དམིགས་བསལ་རྒྱ་ནག་ལས་དོན་ལྷན་ཚོགས་ཀྱིས་གོ་སྒྲིག་བྱས་པའི་ཐོག་ཕྱོགས་ཡོངས་ནས་བོད་ལ་ལྟ་བ་ཞེས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་བོད་དོན་ཤེས་རྟོགས་ཀྱི་གནས་ཚུལ་རྒྱུས་ལོན་བྱེད་ཕྱོགས། རྒྱ་ནག་གིས་རྒྱལ་སྤྱིའི་ནང་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་པ་ལ་གདོང་ལེན་བྱེད་ཕྱོགས་བཅས་དོན་ཚན་གསུམ་གྱི་ཐད་ལ་ཉན་ཞིབ་ཀྱི་ཚོགས་འདུ་བསྐོངས་ཏེ། དེའི་སྟེང་ཨ་རིའི་གྲོས་ཚོགས་ཀྱི་དམིགས་བསལ་རྒྱ་ནག་ལས་དོན་ལྷན་ཚོགས་ཀྱི་ཚོགས་གཙོ་གྲོས་ཚོགས་འཐུས་མི་མར་ཁི་རུ་བིའོ་དང་། ཚོགས་གཞོན་གྲོས་ཚོགས་འཐུས་མི་ཁྲིས་སི་མིད། གྲོས་ཚོགས་འཐུས་མི་སི་ཊིབ་ཌེན་སི། གྲོས་ཚོགས་འཐུས་མི་ཊེཌ་ལིའུ་བཅས་དབུ་བཞུགས་ཀྱི་ཐོག་ནས་གྲོས་ཚོགས་ཀྱི་ལས་བྱེད་ཇི་ཙམ་ཕེབས་སོང་ལ། དེར་བོད་ནང་གི་གནས་སྟངས་དང་བོད་དོན་ཐབས་ཇུས་སྙན་སེང་ཞུ་མཁན་གཙོ་བོ་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་གི་འགན་འཛིན་ལྷན་ཚོགས་ཁོངས་ཀྱི་བསྟན་འཛིན་རྡོ་རྗེ་ལགས། གཞན་ཡང་རྒྱལ་སྤྱིའི་ཐབས་ཇུས་ཉམས་ཞིབ་ཁང་གི་ཨེ་ཤ་ཡ་དང་ཉི་ཧོང་སྡེ་ཚན་གྱི་འགན་འཛིན་གཞོན་པ་མའེ་ཁལ་གྷི་རིན་གསུམ་རེད་འདུག། དེ་ཡང་གྲོས་ཚོགས་འཐུས་མི་མར་ཁི་རུ་བིའོ་ཡིས་དབུ་འབྱེད་གཏམ་བཤད་གནང་སྐབས། Another major international company is publicly, and in some cases shamelessly, apologizing to the PRC for some sort of misstep related to Tibet, the Dalai Lama, or otherwise sensitive issues. ཉེ་ཆར་འཇར་མན་གྱི་མར་སི་ཏི་སི་བན་ཛི་རླངས་འཁོར་བཟོ་ལས་ཁང་གིས་གོང་ས་མཆོག་གི་གསུང་གི་སྡོམ་ཚིག་ཅིག་རླངས་འཁོར་ཁྱབ་བསྒྲགས་བྱེད་བྱེད་ལ་བེད་སྤྱོད་བཏང་བའི་རྗེས། རྒྱ་ནག་གི་དྲ་ལམ་བརྒྱུད་དེ་ངོ་རྒོལ་བྱས་པ་དེར། བཟོ་ལས་ཁང་དེས་ངོས་ལེན་དང་དགོངས་སེལ་ཞུས་པ་དེ་ནི་ངོ་ཚ་དགོས་པའི་བྱ་སྤྱོད་ཅིག་ཡིན་པ་འདི་ལྟར། རྒྱལ་སྤྱིའི་ནང་གི་བརྡ་འཕྲིན་དང་དངོས་ཟོག་བཟོ་ཚོང་ཁང་ཁག་གིས་རྒྱ་ནག་ལ་བསྟུན་མཁས་བྱ་རྒྱུ་མང་དྲགས་པ་དང་། འདི་ཡིས་འགྲོ་བ་མིའི་ཐོབ་ཐང་དང་རིན་ཐང་གི་ལྟ་ཚུལ་ལ་དོ་ཕོག་འགྲོ་བཞིན་ཡོད་སྐོར་གསུངས་སོང་། ཡང་གྲོས་ཚོགས་འཐུས་མི་ཁྲིས་སི་མི་ཐི་ཡིས་ཀྱང་རྒྱ་ནག་གི་ཤུགས་རྐྱེན་འོག་ཏུ་ཨ་མི་རི་ཀ་གི་བཟང་སྤྱོད་ཀྱི་རིན་ཐང་ཉམས་རྒུད་དུ་འགྲོ་བཞིན་པའི་ཐད་ལ་ཡང་གསུང་བཤད་གནང་སོང་། དེའི་རྗེས་དོན་གྲུབ་དབང་ཆེན་ལགས་ཀྱིས་རང་ཉིད་བཙོན་ཁང་དུ་ཡོད་པའི་སྐབས་ཀྱི་མྱོང་བ་དང་། རྒྱ་ནག་གིས་བོད་ཀྱི་ཆབ་སྲིད་བཙོན་པ་ཚོར་ལུས་སེམས་གཉིས་ཀྱི་ཐད་ནས་མནར་གཅོད་གཏོང་བའི་ཐོག་ལ་བསླུ་བྲིད་ཀྱི་བྱ་ངན་གང་མང་བརྩམས་བཞིན་པ། རྒྱ་ནག་གཞུང་གིས་རྒྱལ་བ་རིན་པོ་ཆེར་སྒྲོ་འདོགས་སྣ་ཚོགས་ཀྱི་ཡིག་ཆ་བཀྲམ་བཞིན་པ། རྒྱ་ནག་གཞུང་གིས་སྣ་མང་སྲིད་ཇུས་འོག་ཏུ་བོད་ཀྱི་རོང་འབྲོག་མང་ཚོགས་ཀྱི་འཚོ་གནས་ལ་དཀའ་ངལ་འཕྲད་བཞིན་པ། བོད་མི་ཚོར་ཁྲིམས་ཀྱི་ཁེ་དབང་ལོངས་སྤྱོད་མེད་པ་བཅས་ཀྱི་སྐོར་ནས་སྙན་སེང་ཞུས་སོང་། ད་ང་ཚོ་2008་ལ་ཨ་ནི་འཇིགས་བྲལ་གློག་བརྙན་བཟོས་པ་རེད། བཟོ་དགོས་པའི་རྒྱུ་མཚན་དེ་ཨ་ནི་རྒྱ་ནག་དམར་པོ་གཞུང་གིས་ད་འཛམ་བུ་གླིང་ལ་མགོ་སྐོར་བཏང་བ། ཧམ་པ་བྱས་པ། བོད་ནང་ལ་ཆོས་དད་རང་དབང་ཡོད་པ། སྨྲ་བརྗོད་རང་དབང་ཡོད་པ། ཨ་ནི་འགྲོ་བ་མིའི་ཐོབ་ཐང་ཡོད་པ། ཡང་དོན་གྲུབ་དབང་ཆེན་ལགས་ཀྱིས། གོང་ས་མཆོག་དགུང་ལོ་མཐོ་བོར་སླེབས་པའི་དུས་ཚོད་འདི་ལ་ཨ་རིའི་གཞུང་གི་ངོས་ནས་བོད་དོན་རྒྱབ་སྐྱོར་ལ་གནད་འགག་ཅན་གྱི་རྣམ་འགྱུར་འཛིན་དགོས་སྐོར་ཡང་ཞུས་སོང་། གཞན་ཡང་རྒྱལ་སྤྱིའི་ཆོས་དད་རང་དབང་གི་འགན་འཛིན་ལྷན་ཚོགས་ཚོགས་མི་བསྟན་འཛིན་རྡོ་རྗེ་ལགས་དང་། རྒྱལ་སྤྱིའི་ཐབས་ཇུས་ཉམས་ཞིབ་ཁང་གི་མའེ་ཁལ་གྷི་རིན་གཉིས་ཀྱིས་ཀྱང་གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པ་སྐུ་འཚོ་བཞུགས་ཀྱི་སྐབས་སུ་རྒྱ་ནག་གིས་བོད་ཀྱི་གནད་དོན་སེལ་ཐབས་བྱ་རྒྱུ་ནི་གདམ་ག་ཡག་ཤོས་ཡིན་པའི་སྐོར་དང་། ཨ་མེ་རི་ཀས་བོད་ཀྱི་གནད་དོན་སེལ་བ་ལ་ཐབས་བརྒྱ་ཇུས་སྟོང་གི་ལས་དོན་མ་བསྐྱངས་པ་ཡིན་ན། རྒྱ་ནག་གི་ཤུགས་རྐྱེན་ཇེ་ཆེར་སོང་སྟེ་ཨ་མེ་རི་ཀའི་དཀའ་ངལ་ལྷག་མ་ལ་གདོང་ལེན་བྱ་དགོས་སྐོར་སོགས་ནས་གསུངས་སོང་། དེའི་རྗེས་གྲོས་ཚོགས་འཐུས་མི་ཚོས་རིམ་པ་བྱས་ཏེ་བོད་དོན་གྱི་ཕྱོགས་ལ་ཨ་མི་རི་ཀ་གི་གཞུང་འཛིན་དང་གྲོས་ཚོགས་ཀྱིས་ཐབས་ཇུས་གང་འདྲ་འཛིན་དགོས་མིན་དང་། བོད་མི་ཆབ་སྲིད་བཙོན་པ་ཚོར་རྒྱལ་སྤྱིའི་ཚོགས་སྡེ་ཁག་གིས་མིང་བཟུང་ནས་གླེང་སློང་བྱས་པ་ཡིས་ཕན་གནོད་ག་རེ་བྱུང་གི་ཡོད་མེད། བོད་རྒྱ་གྲོས་མོལ་བསྐྱར་གསོ་ལ་ཐབས་ལམ་གང་ཡོད་མེད་སོགས་ཀྱི་སྐོར་ནས་དྲི་བ་གནང་བ་དང་། བོད་དོན་སྙན་སེང་ཞུ་མཁན་ཚོས་དྲིས་ལན་གནང་བ་སོགས་ཐེངས་འདིའི་ཉན་ཞིབ་ཚོགས་འདུ་ལ་དོ་སྣང་དང་གཟབ་ནན་ཆེན་པོ་བྱས་སོང་། དོན་གྲུབ་དབང་ཆེན་ལགས་ཨ་རིའི་ནང་འབྱོར་བའི་རྗེས་ཨ་མི་རི་ཀ་གི་གྲོས་ཚོགས་ནང་དུ་ཉན་ཞིབ་ཀྱི་ཆ་ཤས་བླངས་པ་ཐེངས་དང་པོ་ཡིན་པ་དང་། ཁོང་གིས་དེ་རིང་གི་ཉན་ཞིབ་ཚོགས་འདུའི་སྐོར་མཐོང་ཐོས་མྱོང་ཚོར་གྱི་སྐོར་ངོ་སྤྲོད་གནང་དོན། ད་ལྟ་ཅང་གི་དགའ་བོ་བྱུང་སོང་། དངོས་གནས་གྲོས་ཚོགས་ཀྱི་གཞུང་འཐུས་མི་ཡང་མང་པོ་ཡོང་གི། དེ་ནས་ལས་བྱེད་པ་དང་མི་མང་ཡོང་གི། དེ་གི་ད་ཞིག་གི་འོག་གི་ཐོག་ཞིག་གི་དོ་སྣང་ཡོང་གི། ལྷག་པར་དུ་ད་འཇིགས་བྲལ་གློག་བརྙན་ནང་གི་ཅིག་མི་ཚང་མ་གི་སྐད་ཆ་བཤད་ན་དེ་ཁུ་ཆོ་ད་ཚང་མ་གི་རིག་ཡོད་ནས་དེ་མོ་ཟིག་རེད། ད་དེ་གི་ཁུ་ཆོ་ཞིག་གི་དོ་སྣང་འདྲ་མོ་ཞིག་གི་ཡོད་གི། ད་ང་རང་ག་མཚོན་ན་ད་ས་ནང་ནས་ཅིག་ཡོད་ནོ་རང་གི་ཤེས་ནོ་དེ་ཚང་མ་ད་གང་ཐུབ་ཐུབ་ངའི་ཐོག་ལ་ཅིག་ཡོང་ནོ་གི་རྒྱུ་མཚན་ཚང་མ་ངས་གང་ཐུབ་ཐུབ་ཅིག་བཤད་ཐུབ་སོང་བསམ་སོང་། གཞན་ཡང་ཚེས་14་ཉིན་གྱི་ཉིན་གུང་གི་རྗེས་སུ་ཨ་མེ་རི་ཀའི་དམངས་གཙོ་ཚོགས་པ་གི་གྲོས་ཚོགས་འཐུས་མིའི་འགོ་ཁྲིད་དང་གྲོས་ཚོགས་འཐུས་མི་ལྕམ་ནན་སི་ཕི་ལོ་སི་ལགས་ཀྱིས་དོན་གྲུབ་དབང་ཆེན་ལགས་ལ་གྲོས་ཚོགས་ཀྱི་ལས་ཁུངས་སུ་སྣེ་ལེན་གསོལ་སྟོན་བཤམས་ཡོད་པ་རེད། དེའི་སྟེང་དུ་ཨ་རིའི་གྲོས་ཚོགས་འཐུས་མི་མེག་གོ་ཝན་གཙོས་པའི་གྲོས་ཚོགས་འཐུས་མི་ཁག་ཅིག་དང་། ཨོ་བྷ་མ་གཞུང་འཛིན་སྐབས་ཀྱི་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ས་ར་སི་ཝེལ། གཞུང་འབྲེལ་མ་ཡིན་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གི་འཐུས་ཚབ་བཅས་གནད་ཡོད་མི་སྣ་ཕེབས་ཏེ། དོན་གྲུབ་དབང་ཆེན་ལྟ་བུའི་བོད་ཀྱི་ཆབ་སྲིད་བཙོན་ཟུར་ཞིག་དངོས་སུ་བཙན་པོའི་ལག་འོག་ནས་ཐར་ཏེ་ཨ་རིའི་རང་དབང་གི་ཡུལ་གྲུ་འདིར་ཕེབས་ཐུབ་པ་བྱུང་བ་དང་། ཁོང་ཉིད་བོད་ནང་གི་བོད་མིའི་ཕོ་ཉ་ལྟར་ཕེབས་པ་ལ་དགའ་ཚོར་ཆེན་པོ་སྐྱེ་གཞི་ཞིག་ཡིན་པ་གི་སྐོར་སོགས་གསུངས་ཡོད་པ་རེད། ཉེ་ཆར་ཨ་རིའི་གྲོས་ཚོགས་སུ་རྒྱལ་ཁབ་ཀྱི་བདེ་འཇགས་སྲུང་སྐྱོབ་དང་ཐད་ཀར་འབྲེལ་བ་ཡོད་པའི་ལས་ཁུངས་ཁག་གི་འགོ་ཁྲིད་རྣམས་ཕེབས་ཏེ་ཉན་ཞིབ་ཐོག་ལན་འདེབས་གནང་བའི་སྐབས་སུ། རྒྱ་ནག་གཞུང་གིས་ཐབས་ལམ་སྣ་ཚོགས་བེད་སྤྱོད་བཏང་སྟེ་འཛམ་བུ་གླིང་གི་སྟོབས་ཆེན་རྒྱལ་ཁབ་ཨང་དང་པོ་ཆགས་རྒྱུའི་འབད་བརྩོན་བྱེད་བཞིན་པ་དང་། ལྷག་པར་དུ་ཨ་མི་རི་ཀར་ཕྱོགས་མང་པོ་ནས་ཉེན་ཁ་ཆགས་ཡོད་ཅེས་ནན་བཤད་གནང་འདུག། FBI་འམ་དབུས་རྟོག་ཞིབ་ལས་ཁུངས་ཀྱི་འགན་འཛིན་ཁྲི་སི་ཊོ་ཕར་རེ་ཡིས་ཡོངས་གྲགས་སུ་གྱུར་བའི་ལྟ་ཚུལ་ཡོད་པ་སྟེ། རྒྱ་ནག་གིས་འཛམ་གླིང་ནང་སྟོབས་ཆེན་རྒྱལ་ཁབ་ཨང་དང་པོ་ཆགས་རྒྱུར་འབད་བརྩོན་བྱེད་བཞིན་ཡོད་པ་དང་འབྲེལ། རྒྱ་ནག་ནི་ཨ་མི་རི་ཀར་གཞུང་དང་གཞུང་བར་ཉེན་ཁ་ཆགས་ཡོད་པ་མ་ཟད། སྤྱི་ཚོགས་ལ་ཡང་ཉེན་ཁ་ཆགས་ཡོད་པར་བརྟེན། སྤྱི་ཚོགས་རིམ་པའི་སྒོ་ནས་རང་སྲུང་བྱེད་དགོས་ཅེས་ལམ་སྟོན་མཛད་འདུག། བདུན་ཕྲག་འདིར་གྲོས་ཚོགས་གོང་མའི་གསང་བའི་ཚོགས་ཆུང་གི་ཚོགས་མིའི་མདུན་དུ། ཨ་མི་རི་ཀའི་FBI་དང་CIA། NSA་བཅས་ཨ་མི་རི་ཀའི་རྒྱལ་ཁབ་ཕྱི་ནང་གི་གསང་བ་དང་རྟོག་ཞིབ་ལས་དོན། བདེ་འཇགས་སྲུང་སྐྱོབ་ལས་ཁུངས་བཅས་ཀྱི་འགོ་ཁྲིད་མཐོ་ཤོས་རྣམས་ཀྱིས་བདེན་དཔང་གནང་སྟེ། གནད་དོན་གལ་ཆེན་ཐད་ལ་གཞུང་འབྲེལ་ལྟ་ཚུལ་གསུངས་པའི་སྐབས་སུ། རྒྱ་ནག་གི་ཉེན་ཁ་ཇི་ཙམ་ཁྱབ་ཡོད་པའི་ཐད། FBI་འམ་དབུས་རྟོག་ཞིབ་ལས་ཁུངས་ཀྱི་འགན་འཛིན་ཁྲི་སི་ཊོ་ཕར་རེ་ཡིས། རྒྱ་ནག་གིས་ཐབས་ལམ་འདྲ་མིན་བརྒྱུད་ཨ་མི་རི་ཀའི་དམག་སྡེ་དང་དཔལ་འབྱོར། རིག་གཞུང་། འཛམ་གླིང་ཁྱོན་ཡོངས་ལ་གནས་ཚུལ་ཁྱབ་སྤེལ་གྱི་ནུས་པ་ཉམས་ཉེས་གཏོང་ཐབས་བྱེད་ཀྱི་ཡོད་པ་དེ་ཡང་རྒྱ་ནག་གཞུང་གི་སྒྲིག་འཛུགས་ཁོ་ན་མ་ཡིན་པར་བརྒྱུད་ལམ་སྣ་ཚོགས་བསྟེན་གྱི་ཡོད་རེད་ཅེས་གསུངས་འདུག། གྲོས་ཚོགས་འཐུས་མི་མཱ་ཁོ་རུ་པིའོ་ཡིས་རྒྱ་ནག་གིས་ཨ་མི་རི་ཀ་རྒྱབ་ཏུ་བསྐྱུར་ཏེ་འཛམ་བུ་གླིང་གི་སྟོབས་ཆེན་རྒྱལ་ཁབ་དང་པོ་བཟོ་རྒྱུའི་འཆར་གཞི་ཡོད་པའི་སྐོར་གསུངས་པ་བཞིན། རྒྱལ་ཡོངས་སྲུང་སྐྱོབ་ལས་ཁུངས་ཀྱི་འགན་འཛིན་ཌན་ཁོ་ཚ་གིས་བསམ་ཚུལ་དེ་ལ་མོས་མཐུན་གནང་བའི་ཐོག་རྒྱ་ནག་གིས་དེའི་ཕྱོགས་སུ་འབད་བརྩོན་བྱེད་བཞིན་ཡོད་པ་ནི་ཐེ་ཚོམ་མི་དགོས་པ་ཞིག་ཡིན། ཁོང་ཚོས་རྣམ་དཔྱོད་ལྡན་པའི་ཐབས་ལམ་བེད་སྤྱོད་གཏོང་སྟེ། རྒྱ་ནག་མངའ་ཁུལ་གྱི་ཕྱི་ལོགས་ལ་ཡང་འབད་བརྩོན་བྱེད་བཞིན་ཡོད་རེད་ཅེས་གསུངས་འདུག། The use of non-traditional collectors, especially in the academic setting, whether it's professors, scientists, students. འགན་འཛིན་རེ་ཡིས་རྒྱུན་ལྡན་མིན་པའི་ཐབས་ལམ་གྱི་དཔེ་མཚོན་གཅིག་ནི། ཨ་མི་རི་ཀའི་གཙུག་ལག་སློབ་གྲྭའི་ནང་དགེ་རྒན་དང་ཚན་རིག་པ། སློབ་ཕྲུག་ཁྲོད་རྒྱ་ནག་གི་ཆེད་དུ་གསང་བའི་གནས་ཚུལ་མཁོ་བསྡུ་བྱེད་མཁན་ཡོད་པ་དང་། གཙུག་ལག་སློབ་གྲྭའི་ཞིབ་འཇུག་དང་ཤེས་ཡོན་ཡར་རྒྱས་གཏོང་ཆེད་གུ་ཡངས་ཀྱི་ཁོར་ཡུག་ཡོད་པ་དེ་རྒྱ་ནག་གིས་བེད་སྤྱོད་ལོག་པ་གཏོང་གི་ཡོད་རེད་ཅེས་བརྗོད་འདུག། ཨ་རིའི་གཙུག་ལག་སློབ་གྲྭ་ཁག་ཏུ་Confucius Institute་འམ་ཁུང་ཙི་བསྟི་གནས་ཁང་བཙུགས་པ་བརྒྱུད། རྒྱ་སྐད་སློབ་ཁྲིད་བྱས་པ་དང་མཉམ་དུ་རྒྱ་ནག་གཞུང་འབྲེལ་དྲིལ་བསྒྲགས་བྱས་པ། དགེ་རྒན་དང་སློབ་ཕྲུག་ཚོའི་སྨྲ་བརྗོད་རང་དབང་ལ་ཡང་ཚོད་འཛིན་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་ཡོད། ཉམས་ཉེས་གཏོང་རྒྱུའི་ཐབས་ལམ་གཞན་གཅིག་ནི་དྲ་རྒྱའི་ལྐོག་འཛུལ་གྱི་ཐབས་ཇུས་ལག་བསྟར་དེ་ཡིན་པ་གྲོས་ཚོགས་ཀྱི་ཉན་ཞིབ་སྐབས་གསལ་སྟོན་བྱས་ཡོད་པ་རེད། ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་ཇེ་ཁོབ་ཛུ་མ་ལ་རང་གི་གཞུང་འཛིན་ཆབ་སྲིད་ཚོགས་པའི་རྩ་དགོངས་ཞུ་དགོས་པའི་ཁྱབ་བསྒྲགས་སྔོན་དུ་བཏང་བ་ལྟར། སྲིད་འཛིན་གྱི་འགན་དབང་ནས་རྩ་དགོངས་ཞུས་ཡོད་པ་དང་། སྲིད་དབང་ལག་ཏུ་ཡོད་སྐབས་ཁོང་གིས་ལྐོག་ཟ་བྱས་པ་དང་སྤྱི་དངུལ་སྒེར་སྤྱོད་བྱས་པའི་རྙོག་དྲ་ལྷག་ཡོད་པའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། གཟའ་འཁོར་འདིའི་ནང་ལྷོ་ཨ་ཧྥེ་རི་ཀའི་ཆབ་སྲིད་ལ་ས་ཡོམ་ཧ་ཅང་གི་ཆེན་པོ་ཞིག་བྱུང་འདུག། ཐོག་མར་ཡུན་རིང་ཨ་ཧྥེ་རི་ཀའི་ནང་གི་རྒྱལ་ཁབ་ཆེ་ཤོས་འདིའི་སྲིད་འཛིན་སྐུ་ཞབས་ཇེ་ཁོབ་ཛུ་མ་གིས་སྲིད་འཛིན་ལས་གནས་ནས་དགོངས་པ་ཞུ་དགོས་བྱུང་ཡོད་པ་དང་། ཡང་ཁ་སང་སྐུ་ཞབས་ར་མ་ཧྥ་ས་གྲོས་ཚོགས་ཀྱིས་ཡུལ་དེའི་སྲིད་འཛིན་ལ་འོས་འདེམས་བྱས་འདུག། སྐུ་ཞབས་ཇེ་ཁོབ་ཛུ་མ་ནི་དེ་སྔ་སྐུ་ཞབས་ནེལ་སན་མན་ཌེ་ལ་དང་མཉམ་དུ་ལྷོ་ཨ་ཧྥེ་རི་ཀའི་མི་རིགས་དབྱེ་འབྱེད་ཀྱི་ལམ་ལུགས་ལ་འཐབ་རྩོད་ཡུན་རིང་གནང་མཁན་གྱི་དཔའ་བོ་ཞིག་ཡིན་ན་ཡང་། ཁོང་སྲིད་འཛིན་ལ་འོས་འདེམས་བྱུང་བའི་རྗེས་ཀྱི་འདས་པའི་ལོ་8་ཙམ་རིང་གཞུང་ནང་ལྐོག་ཟ་རུལ་སུངས་དང་ཀུན་སྤྱོད་རྙོག་གླེང་གཅིག་རྗེས་གཉིས་མཐུད་ཀྱིས་བྱུང་ཡོད་པ་མ་ཟད། ལྷོ་ཨ་ཧྥེ་རི་ཀར་རྒྱལ་སྤྱིའི་ཐོག་ཁྱོན་ཡོངས་ནས་ལྟ་ཚུལ་ཇེ་སྡུག་ཏུ་ཕྱིན་ཡོད་པ་སོགས་ཀྱིས། མཐར་གཟའ་འཁོར་འདིའི་ནང་ཕྱོགས་འགལ་སྲིད་དོན་ཚོགས་པའི་ངོ་རྒོལ་གཅིག་པུ་མ་ཡིན་པར། སྐུ་ཞབས་ཇེ་ཁོབ་ཛུ་མ་ཁོང་རང་ཉིད་ཀྱི་ལྷོ་ཨ་ཧྥེ་རི་ཀའི་སྲིད་དོན་ཚོགས་པ་འདིས་ཁོང་སྲིད་འཛིན་ནས་དགོངས་པ་མ་ཞུས་ཚེ། གྲོས་ཚོགས་ནང་གྲོས་ཆོད་བཞག་སྟེ་ཁོང་ཕྱིར་འབུད་བྱེད་རྒྱུའི་ཉེན་བརྡ་བཏང་ཡོད་པས། སྲིད་འཛིན་ཇེ་ཁོབ་ཛུ་མ་གིས་དགོངས་པ་མ་ཞུས་ཐབས་མེད་བྱུང་ཡོད་པ་རེད། It is now public knowledge that the National Executive Committee of the ANC ད་ནི་མི་ཚང་མས་ཤེས་གསལ་ལྟར། ངའི་སྲིད་དོན་ཚོགས་པས་ང་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་ལས་གནས་ནས་དགོངས་པ་ཞུ་རྒྱུའི་ཐག་གཅོད་བྱས་ཡོད་པས། དུས་ཚོད་དེ་རང་ནས་བཟུང་བྱས་ང་དགོངས་པ་ཞུ་རྒྱུ་ཡིན་ཅེས་གསལ་བསྒྲགས་བྱས་ཡོད་པ་རེད། སྐུ་ཞབས་ཛུ་མ་སྲིད་འཛིན་ནས་དགོངས་པ་ཞུས་པའི་རྗེས། ཁ་སང་ལྷོ་ཨ་ཧྥེ་རི་ཁའི་གྲོས་ཚོགས་ཀྱིས་སྲིད་དོན་ཚོགས་པ་དེའི་འགོ་ཁྲིད་སྐུ་ཞབས་རོ་མ་ཧྥ་ས་སྲིད་འཛིན་ལ་འོས་འདེམས་བྱས་ཡོད་པ་རེད། We will continue with this legacy of fighting corruption and making རྒྱབ་སྐྱོར་བྱེད་མཁན་གྱི་མི་ཚོགས་ཀྱི་མདུན་དུ་གསར་དུ་སྲིད་འཛིན་ལ་བསྐོ་གཞག་བྱས་པའི་སྐུ་ཞབས་རོ་མ་ཧྥ་ས་གིས། ཁོང་ནས་དེ་སྔ་སྐུ་ཞབས་ནེལ་སན་མན་ཌེ་ལ་གྱི་དགོངས་པ་བཞིན། ལྷོ་ཨ་ཧྥེ་རི་ཁའི་མཚན་སྙན་དེ་བསྐྱར་གསོ་བྱེད་རྒྱུ་དང་། ལྷག་པར་དུ་གཞུང་གི་འགོ་ཁྲིད་ནང་ལྐོག་ཟ་རུལ་སུངས་བྱེད་པའི་གོམས་གཤིས་ངན་པ་དེ་རྩ་མེད་བཟོ་རྒྱུ་ཡིན་པའི་དམ་བཅའ་བཞག་འདུག། གཤམ་ལ་བདུན་ཕྲག་འདིའི་བོད་དང་རྒྱལ་སྤྱིའི་གནས་ཚུལ་སྙིང་བསྡུས་བྱས་པ་ཁག་ཅིག་ལ་གཟིགས་རོགས་གནང་། ཨ་མི་རི་ཀའི་མངའ་སྡེ་ཨོ་ཧ་ཡོ་ནས་རྒྱལ་ཡོངས་གྲོས་ཚོགས་ཀྱི་གདན་ཐོབ་ཆེད་དུ་ཨབ་ཏབ་ཀརྨ་སིང་ཕུ་རི་ཝལ་གྱིས་འགྲན་བསྡུར་བྱེད་རྒྱུ་ཁྱབ་བསྒྲགས་བྱས་ཟིན་ཡོད་པ་རེད། ཁོང་ནི་ཨ་མི་རི་ཀར་སྐྱེས་པའི་གཞོན་སྐྱེས་ཤིག་ཡིན་པ་དང་། པ་ཕ་རྒྱ་གར་བ་དང་ཨ་མ་བོད་པ་རེད་འདུག། ཨབ་ཏབ་ཀྱིས་སྡིངས་ཆའི་སྟེང་དུ་རང་ཉིད་ཕྱི་མི་གནས་སྤོ་བའི་བུ་ཕྲུག་ཡིན་པ་དང་། ལྷག་པར་དུ་ཁོང་གི་ཨ་མ་ལགས་ཀྱིས་རི་བོ་ཧི་མ་ལ་ཡ་བརྒལ་ནས་བོད་ནས་རྒྱ་གར་དུ་སྐྱབས་བཅོལ་གྱི་མི་ཚེ་དཀའ་ངལ་ཆེན་པོ་འཕྲད་པ་དྲན་གསོ་གནང་མཁན་ཞིག་རེད་འདུག། ཁོང་གི་ཨ་མ་ལགས་ནི་ཁམས་སྡེ་དགེ་ནས་ཡིན་པ་དང་། ལོ་ཤས་སྔོན་ཨབ་ཏབ་རྒྱ་གར་ལྷོ་ཕྱོགས་གཞིས་ཆགས་སུ་ཁོ་རང་གི་སྤུན་མཆེད་ཐུག་འཕྲད་ཆེད་དུ་ཕྱིན་འདུག། བལ་ཡུལ་གྱི་གཞུང་འཛིན་མནའ་འབྲེལ་ཆབ་སྲིད་ཚོགས་པའི་རྒྱབ་སྐྱོར་དང་འོས་སྦྱོར་ཡོད་པའི་ཐོག་ཁེ་པི་ཤར་མ་ཨོ་ལི་སྲིད་བློན་གསར་པར་བདམས་ཡོད་པ་རེད། གཟའ་ཕུར་བུའི་ཉིན་དེ་སྔའི་སྲིད་བློན་ཤེར་བྷ་ཧ་དུར་དུ་པ་ཡིས་འོས་བསྡུའི་གྲུབ་འབྲས་གཏན་འབེབས་བྱས་པ་ལྟར་འགན་དབང་ནས་རྩ་དགོངས་ཞུས་ཤིང་། म केपी शर्मा ओली। मुलुक र जनताप्रति पूर्ण वफादार रही। གཟའ་ཕུར་བུའི་ཉིན་སྲིད་བློན་གསར་པ་ཀེ་པི་ཤར་མ་ཨོ་ལི་ཡིས་སྲིད་འཛིན་བྷན་དྲ་རི་ཡི་མདུན་དུ་མནའ་སྐྱེལ་དམ་འབུལ་ཞུས་ཡོད་པ་དང་། རྒྱ་ནག་ལ་འབྲེལ་ལམ་བཟང་པོ་གཉེར་མཁན་སྐུ་ཞབས་ཨོ་ལི་ཡིས་སྲིད་བློན་གྱི་འགན་བཞེས་པ་ཐེངས་གཉིས་པ་དེ་ཆགས་བཞིན་འདུག། མཚམས་འདི་ནས་ང་ཚོའི་ཀུན་གླེང་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་དེ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། རྒྱུན་དུ་ནས་ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་ལས་རིམ་ཞིབ་ཕྲ་གཟིགས་ཐུབ་རྒྱུ་ཡོད། ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ལོ་གསར་ལ་བཀྲ་ཤིས་བདེ་ལེགས།